ཨི་རན་གྱིས་ཨི་ཟི་རལ་ལ་རྒོལ་རྡུང་བཏང་པ་དང་། དཀྱིལ་ཤར་ཁུལ་དུ་ཨ་མི་རི་ཀའི་འགན་འཁུར་ལེན་སྟངས་བཅས་ནི་ལོ་འདིའི་སྲིད་འཛིན་འོས་བསྡུའི་གནད་དོན་རེད་ལ། སྲིད་འཛིན་འོས་མི་གཉིས་ནས་ཨི་ཟི་རལ་ལ་རྒྱབ་སྐྱོར་ཆེ་བ་སུས་གནང་གི་ཡོད་མེད་ནི་འགྲན་རྩོད་ཆགས་ཡོད། ལས་ཐོག་སྲིད་འཛིན་ཡིན་པའི་ཆ་ནས་སྐུ་ཞབས་བྷའི་ཌེན་གྱི་རྒོལ་རྡུང་དེར་ཨ་རིས་ཡ་ལན་སློག་སྟངས་ཐད་འགན་བཞེས་ཡོད་པ་དང་། ཨི་རག་གི་སྲིད་བློན་དང་མཇལ་འཕྲད་གནང་པའི་སྐབས་ལ་ཨི་ཟི་རལ་ལ་རྒྱབ་སྐྱོར་གྱི་བཞེངས་ཕྱོགས་བསྐྱར་ཟློས་གནང་ཡོད་པ་རེད། The United States is committed to Israel. ཨི་ཟི་རལ་གྱི་བདེ་སྲུང་སྲུང་སྐྱོབ་བྱེད་རྒྱུར་ཨ་མི་རི་ཀས་ཁས་ལེན་ཞུས་ཡོད། མེ་འཕེན་མཚམས་འཇོག་བྱས་ཏེ་བཙོན་པ་ནང་ལ་ཁྲིད་ཐུབ་རྒྱུ་དང་། ད་ལྟའི་རྩོད་རྙོག་དེ་རྒྱ་ཆེ་རུ་མི་འགྲོ་རྒྱུར་སྔོན་འགོག་བྱེད་བཞིན་ཡོད། ཨི་རག་གཙོས་པའི་ཁུལ་དེར་ཡོད་པའི་ང་ཚོ་དང་མཐུན་ཕྱོགས་ཀྱི་དམག་མི་རྣམས་སྲུང་སྐྱོབ་ཞུ་རྒྱུ་ཁས་ལེན་ཞུས་ཡོད་ཅེས་གསུངས་འདུག། ཧ་མ་སི་ཀྱིས་བཟུང་བའི་བཙོན་པ་རྣམས་གློད་གྲོལ་ཐོབ་རྒྱུར་སྲིད་འཛིན་བྷའི་ཌེན་གྱིས་འབད་བརྩོན་མང་ཙམ་བྱེད་དགོས་པར་ཆབ་སྲིད་གནོན་ཤུགས་སླེབས་ཀྱི་ཡོད་པ་དང་། ཡང་གྷ་ཛ་དམག་འཁྲུག་དང་འབྲེལ་ཨི་ཟི་རལ་ལ་མཁྲེགས་པོ་གནང་དགོས་རྒྱུ་གནོན་ཤུགས་ཡང་སླེབས་ཀྱི་ཡོད། ཁོང་གི་ཁ་གཏད་ཌོ་ནལ་ཊམ་གྱིས་གལ་སྲིད་ཁོང་ད་དུང་སྲིད་འཛིན་ཡིན་ན་དཀྱིལ་ཤར་ཁུལ་དུ་འཁྲུག་རྩོད་རྩ་བ་ནས་བྱུང་རྒྱུ་མ་རེད་ཅེས་གསུངས་འདུག། I want to say God bless the people of Israel. ངས་ཞུ་འདོད་པ་ནི་དཀོན་མཆོག་གིས་ཨི་ཟི་རལ་མི་མང་ལ་བྱིན་གྱིས་བརླབ་པར་ཤོག། ད་ལྟ་ཁོང་ཚོ་ནི་གནོད་འཚེ་འོག་ལ་ཡོད། དེའི་རྒྱུ་མཚན་ནི་ང་ཚོའི་བྱེད་སྟངས་སྐྱོ་དྲགས་ཙང་རེད། གལ་སྲིད་ང་ཚོ་ལས་ཁུངས་ནང་ལ་ཡོད་ན་དེ་འདྲའི་ཡིད་ཆེས་མི་ཐུབ་པའི་ནུས་པ་སྐྱོ་བོ་དེ་འདྲ་སྟོན་གྱི་མ་རེད་ལ། དོན་རྐྱེན་དེ་འདྲ་བྱུང་དགོས་དོན་མེད་རེད་ཅེས་གསུངས་འདུག། སྤྱི་ཚོགས་དྲ་ལམ་ཐོག་ལ་ཊམ་གྱི་དྲིལ་བསྒྲགས་རུ་ཁག་གིས་སྲིད་འཛིན་བྷའི་ཌེན་ནས་ཨི་ཟི་རལ་ལ་རྒྱབ་སྐྱོར་ཡག་པོ་མི་གནང་མཁན་གྱི་གཟུགས་བརྙན་བསྐྲུན་ཐབས་གནང་གི་ཡོད་པ་རེད། གྲོས་ཚོགས་འོག་མའི་ཚོགས་གཙོ་མའིག་ཇོན་སན་གྱིས་ཀྱང་བསམ་ཚུལ་གཅིག་པ་གསུངས་ཡོད་པ་རེད། Joe Biden has ཇོ་བྷའི་ཌེན་ནི་ཨི་ཟི་རལ་ལ་སྡང་སེམས་བྱེད་མཁན་གྱི་སྲིད་འཛིན་ཞིག་ལ་གྱུར་སོང་། དེ་མ་གཏོགས་ཁོང་ལ་འགྲེལ་བཤད་རྒྱག་ས་ལྷག་མི་འདུག། ཁོ་རང་གི་རྒྱབ་སྐྱོར་བའི་ཁྲོད་དུ་ཇིའུ་མི་རིགས་ལ་སྡང་སེམས་བཅངས་མཁན་རྣམས་ཁོང་ཁྲོ་མ་ལངས་ཐབས་བྱས་པ་ལས། ང་ཚོའི་ལོ་རྒྱུས་རང་བཞིན་གྱི་མཐུན་ཕྱོགས་གལ་ཆེ་ཤོས་གཅིག་ལ་རྒྱབ་སྐྱོར་གནང་གི་མི་འདུག་ཅེས་གསུངས་ཡོད། ཨ་རིའི་དབུས་ཕྱོགས་མི་ཤི་གན་མངའ་སྡེ་ནས་འོས་འཕེན་པ་ཁེ་རོལ་ཕི་ལི་སི་ནར་གྱིས་སྲིད་འཛིན་བྷའི་ཌེན་གྱིས་ཨི་ཟི་རལ་ལ་མུ་མཐུད་དུ་རྒྱབ་སྐྱོར་གནང་དགོས་ཀྱི་རེད། I think initially President Biden's response to the situation was helpful and it was supportive. ཐོག་མར་ཇོ་བྷའི་ཌེན་གྱིས་གནས་སྟངས་དེར་རྒྱབ་སྐྱོར་དང་ལན་འདེབས་ཡག་པོ་བྱས་སོང་དྲན་གྱི་ཡོད། དེ་ནས་དུས་ཚོད་འགོར་རིམ་བཞིན་དུ་དོགས་པ་བྱེད་དགོས་ཡ་ཆགས་སོང་། ཨ་མི་རི་ཀས་འཛམ་བུ་གླིང་ཁྱོན་ཡོངས་ལ་དམངས་གཙོ་སྲུང་སྐྱོབ་ཚད་ལྡན་བྱེད་རྒྱུའི་ལངས་ཕྱོགས་འཛིན་དགོས་རེད། དེ་ཟེར་དུས་ཨི་ཟི་རལ་ལ་གུས་བརྩི་གཏིང་ཟབ་པོ་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག། Deeply respectful of Israel. བྷའི་ཌེན་གྱིས་ཨི་ཟི་རལ་གྱིས་གྷ་ཛ་ནང་དམག་རྒྱབ་རྒྱུར་རྒྱབ་སྐྱོར་གནང་པའི་རྐྱེན་གྱིས་རྒྱབ་སྐྱོར་ཕྱིར་འཐེན་བྱེད་དགོས་བྱུང་སོང་ཅེས་མོ་ཧ་མད་མའོ་རི་ཡིས་བརྗོད་འདུག། He's complicit in མི་ལེ་སྟོང་ཕྲག་མང་པོའི་བར་ཐག་ལ་འབྱུང་བཞིན་པའི་གོད་ཆག་ཆེན་པོ་ཞིག་གི་ནང་ཁོང་ལག་འབྲེལ་ཡོད་རེད། མི་ཚོས་དེ་ཡིས་ང་ཚོར་གནོད་ཀྱི་མི་འདུག་དྲན་གྱི་ཡོད་རེད། འོན་ཀྱང་ང་ཚོར་དེ་ཡིས་གནོད་ཀྱི་ཡོད་རེད། ང་ཚོས་དངུལ་བཏང་ནས་ཁོང་ཚོར་རྒྱབ་སྐྱོར་བྱེད་བཞིན་ཡོད་ཅེས་བརྗོད་འདུག། ཟླ་བ་སྔོན་མར་ཕིའུ་རི་སར་ཆི་གི་བསམ་ཚུལ་ཉམས་ཞིབ་ལྟར་ན། ཨ་རིའི་འོས་ཤོག་འཕེན་མཁན་བརྒྱ་ཆ་20་ཙམ་གྱིས་སྲིད་འཛིན་བྷའི་ཌེན་གྱིས་མཐའ་གཉིས་སུ་མ་ལྷུང་བའི་ལངས་ཕྱོགས་འཛིན་གྱི་ཡོད་པ་གསུངས་པ་དང་། ཡང་བརྒྱ་ཆ་20་གཞན་གྱིས་ཁོང་གིས་ཨི་ཟི་རལ་ལ་རྒྱབ་སྐྱོར་གནང་གི་ཡོད་པ། བརྒྱ་ཆ་16་ཙམ་གྱིས་པེ་ལེ་སི་ཐན་བ་རྣམས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་བརྗོད་འདུག། བསམ་ཚུལ་འདོན་མཁན་ཁྲོད་ནས་བརྒྱ་ཆ་འབོར་ཆེ་བས་གནད་དོན་དེར་སྲིད་འཛིན་བྷའི་ཌེན་གྱི་འགན་འཁུར་བཞེས་སྟངས་དེ་གསལ་པོ་ཆགས་མ་སོང་ཅེས་བརྗོད་འདུག། གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།